ད་དེ་རིང་འདི་ང་ཚོ་རྒྱ་བོད་བོད་རིགས་ཚོགས་པའི་ངོས་ནས་དཔལ་ལྡན་སྲིད་སྐྱོང་མཆོག་འཇར་མ་ནིའི་ནང་ལོགས་ལ་ཕེབས་པའི་གོ་སྐབས་དང་བསྟུན་བྱས་ནས། ང་ཚོ་བོད་པ་འདི་ཚོ་ལ་དམིགས་བསལ་གྱི་བཀའ་སློབ་ལམ་སྟོན་གོ་སྒྲིག་ཞུས་པའི་མཛད་སྒོ་འདིའི་ཐོག་ལ་ཆིབས་བསྒྱུར་བསྐྱངས་པའི་ང་རང་ཚོའི་ཆབ་སྲིད་ཀྱི་དབུ་ཁྲིད་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མི་རྗེ་མཁས་དབང་བློ་བཟང་སེང་གེ་མཆོག་དང་། ད་ག་ནང་བཞིན་གྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་སྐུ་ངོ་དྭགས་པོ་ལགས། ད་ག་ནང་བཞིན་གྱི་རང་གཞུང་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་བོད་ཁང་གི་འགན་འཛིན་ཕུན་ཚོགས་ཚེ་རིང་ལགས། ད་ག་ནང་བཞིན་ང་ཚོ་རྒྱ་བོད་བོད་རིགས་ཚོགས་པའི་དབུས་རྒྱུན་ལས་དང་ས་གནས་ཀྱི་རྒྱུན་ལས། དགེ་བཤེས་ལགས་ཀྱིས་གཙོས་པའི་དེ་རིང་འདིར་ཕེབས་པའི་སེར་སྐྱ་མི་མང་རྣམ་པ་ཚང་མ་ལ་ངས་རྒྱ་བོད་བོད་རིགས་ཚོགས་པའི་ཚབ་ཞུས་ནས་སྙིང་ཐག་པ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་དེ་རིང་འདིར་དཔལ་ལྡན་སྲིད་སྐྱོང་མཆོག་ལ་ང་ཚོ་རྒྱ་བོད་བོད་རིགས་ཚོགས་པའི་རྒྱབ་ལྗོངས་ཀྱི་ལོ་རྒྱུས་སྙིང་བསྡུས་ཅིག་དང་། ད་ག་ནང་བཞིན་གྱི་སྐབས་ཐོག་འདི་གི་རྒྱུན་ལས་ཀྱི་ལོ་འཁོར་ལས་བསྡོམས་སྙིང་བསྡུས་ཅིག་ཐུགས་སུ་སྙན་སེང་ཞུ་ཡ་ཡིན། ཐོག་མ་དེ་ལ་ད་ང་ཚོ་རྒྱ་བོད་བོད་རིགས་ཚོགས་པ་དེ་ཕྱི་ལོ་1979ལོ་ལ་སྐབས་དེ་དུས་འཇར་མ་ནིའི་ནང་ལོགས་ལ་ཕེབས་བསྡད་མཁན་གྱི་བོད་པ་དེ་ཚོ་དང་། ད་ག་ནང་བཞིན་གྱི་དམིགས་བསལ་གྱི་ང་ཚོ་བོད་གཞུང་ནས་ཚུར་འདིར་སློབ་སྦྱོང་ལ་བཏང་བཞག་མཁན་གྱི་བུ་དྲུག་དང་བུ་མོ་དྲུག་ཁོ་རང་ཚོ་མི་12ཁོ་རང་ཚོ་འགན་འཁྱེར་བྱས་ནས། ཨ་ནི་རྒྱ་བོད་བོད་རིགས་ཚོགས་པ་དེ་འཇར་མན་གྱི་གཞུང་ལ་ཁྲིམས་མཐུན་གྱི་ཐོག་ནས་དེབ་སྐྱེལ་ཞུས་བྱས་ནས་དུས་གསར་དུ་བཙུགས་ཐུབ་པ་བྱུང་འདུག་ད་ག་ནང་བཞིན་གྱི་ད་ཁོ་རང་ཚོ་གི་རྒྱུན་ལས་རིམ་བྱོན་དང་ཚོགས་གཙོ་རིམ་བྱོན་གྱི་ངོས་ནས་ནུས་པ་གང་ཡོད་བཏོན་བྱས་ནས་ད་ལྟ་བར་དུ་སྤྱི་པའི་རྩ་དོན་གྱི་ཐོག་ལ་ད་ཕྱག་ལས་རབ་དང་རིམ་པ་མང་པོ་ཅིག་གནང་བཞག་དེའི་ནང་ནས་ད་གྲུབ་འབྲས་ཆེ་ཤོས་གཅིག་དེ་ཕྱི་ལོ་1984ལོ་ལ་ང་ཚོ་འཇར་མན་བོད་ཀྱི་རིག་གཞུང་ཚོགས་པ་དུ་གསར་དུ་བཙུགས་ཐུབ་པ་བྱུང་འདུག་རིག་གཞུང་ཚོགས་པ་དེ་བརྒྱུད་བྱས་ནས་ད་ལྟ་བར་དུ་འཇར་མ་ནིའི་ནང་ལོགས་ལ་བོད་པའི་རིག་གཞུང་གི་ཐོག་ལ་ཅིག་ཁྱབ་པར་བྱེད་ཡ་རེད། དེ་འདྲའི་གི་མཚོན་པའི་ལས་དོན་རབ་དང་རིམ་པ་མང་པོ་ཅིག་གནང་བཞག་ད་ལྟའི་སྐབས་ལ་ཡིན་ན་ཡང་རིག་གཞུང་འགན་འཛིན་ཕུན་ཚོགས་ཚེ་རིང་ལགས་ཁོ་རང་རེད། ཁོ་རང་གི་ངོས་ནས་ད་ནུས་པ་གང་ཡོད་བཏོན་བྱས་ནས་དེའི་སྒང་ལ་ཕྱག་ལས་དུས་སུ་གནང་དང་གནང་བཞིན་པ་ཡིན་ཟེར་ནས་དེ་ཞུ་ཡ་གཅིག་ཡིན། དེ་ནས་གནད་དོན་གཞན་དག་གཅིག་དེ་ཕྱི་ལོ་1989ལོ་ལ་ང་ཚོ་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་དུ་གསར་དུ་བཙུགས་ཐུབ་པ་བྱུང་འདུག་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་ཆ་བཞག་ཡིན་ན་ད་ལྟའི་གནས་སྐབས་ལ་ད་འཛམ་བུ་གླིང་ཐོག་ནས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་ཆེ་ཤོས་གཅིག་དང་གྲུབ་འབྲས་ཡག་ཤོས་ཀྱི་གྲས་གཅིག་ཏུ་ཆགས་བསྡད་ཀྱི་ཡོད་ཟེར་ནས་སྙན་སེང་ཞུ་ཡ་དེ་ཡིན། དེ་ནས་ད་ད་ལྟའི་སྐབས་ལ་ང་ཚོ་འཇར་མ་ནིའི་ནང་ལོགས་ལ་བོད་པ་1000མ་ཟིན་ཙམ་ཞིག་དུས་སུ་འབྱོར་བསྡད་ཡོད་རེད། དེ་ཚོ་ཡིན་ན་ཡང་ད་འཇར་མན་གྱི་ས་གནས་ཁག་ག་ས་ག་བ་ལ་དུས་སུ་གནས་བསྡད་ཡོད་ཙང་། འཇར་མན་བོད་རིགས་ཚོགས་པའི་ངོས་ནས་ས་གནས་ཀྱི་ཚོགས་ཆུང་ཁག་དྲུག་བཙུགས་བྱས་ནས། ཨ་ནི་བོད་པ་དེ་ཚོ་ས་གནས་ཀྱི་ཚོགས་ཆུང་ཁག་དྲུག་གི་ཁྱབ་ཁོངས་འོག་ལ་དུས་སུ་གནས་བསྡད་ཡོད། ད་ག་ནང་བཞིན་གྱི་རྒྱ་བོད་བོད་རིགས་ཚོགས་པའི་དབུས་རྒྱུན་ལས་ཡིན་ན་ཡང་ས་གནས་ཁག་དྲུག་ནས་དུས་སུ་འོས་འདེམས་བྱས་བྱས་ནས། ཨ་ནི་རྒྱུན་ལས་དྲུག་ཡར་བདམས་ནས་དེའི་ནང་ནས་ད་ཚོགས་གཙོ་དང་ཚོགས་གཞོན་དངུལ་གཉེར་རྩིས་པ་དུས་སུ་ལས་བགོས་བྱས་བཞག་གི་ཡོད་ཟེར་ནས་དེ་སྙན་སེང་ཞུ་ཡ་གཅིག་ཡིན། དེ་ནས་ད་ང་ཚོ་འཇར་མ་ནིའི་ནང་ལོགས་ལ་བོད་པ་1000ལྷག་ཙམ་ཡོད་རེད། ཡིན་ན་ཡང་ད་ལྟའི་འདི་ལ་བོད་པ་ཉུང་ཤས་ཅིག་མ་གཏོགས་འཛོམས་མི་འདུག་ད་དེ་ག་རེ་རེད་ཟེར་ན། སྤྱིར་བཏང་ང་ཚོ་འཇར་མན་འདི་ས་ཆ་ཆེན་པོ་དང་། ད་ཅི་ལྷོ་ཕྱོགས་མུན་ཆེན་ནས་ཡར་འདིར་ཡོང་དགོས་ཡིན་ན་མེ་འཁོར་མགྱོགས་པ་འདི་ནང་ལ་ཆུ་ཚོད་6་7་ཙམ་དུས་སུ་ཡོང་དགོས་རེད། ཨ་ནི་ཧམ་བུག་དང་བེར་ལིན་དང་དུ་བ་ནས་ཚུར་འདིར་ཡོང་དགོས་ན་ད་ག་རང་རེད། ནམ་རྒྱུན་འདི་ང་ཚོ་ཅིག་བོད་པ་དེ་ཚོ་འཛོམས་ཡ་ཁག་པོ་ཞེ་པོ་ཅིག་འདུག་དེ་མ་གཏོགས་སྤྱིར་བཏང་དཔལ་ལྡན་སྲིད་སྐྱོང་མཆོག་ལ་ཅིག་རྒྱབ་སྐྱོར་དང་བརྩི་བཀུར་མེད་པ་དང་། དབུས་བོད་མིའི་སྒྲིག་འཛུགས་ལ་ཅིག་བརྩི་བཀུར་མེད་པ་དེ་འདྲའི་རྩ་བ་ཉིད་ནས་མེད་ཟེར་ནས་དེ་སྙན་སེང་ཞུ་ཡ་ཡིན། སྤྱིར་བཏང་ང་ཚོ་འཇར་མན་གྱི་བོད་པ་དེ་ཚོ་ཅིག་ལྷག་བསམ་དང་སེམས་ཤུགས་ཧ་ཅང་གི་ཡག་པོ་ཡོད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་ད་སྐབས་ཐོག་འདིའི་གི་རྒྱུན་ལས་ཀྱི་ལོ་འཁོར་ལས་བསྡོམས་སྙན་བསྡུས་ཅིག་ཞུ་ཡ་དེ། ད་ང་ཚོ་རྒྱུན་ལས་འདིའི་གི་ད་ལས་འགན་འཁྱེར་ཡ་དེ་2015ཟླ་བ་2པའི་ཚེས་པ་1ནས་ང་ཚོ་ད་སྤྱིར་བཏང་དབུས་རྒྱུན་ལས་ཀྱི་ལས་འགན་དེ་དུས་སུ་འཁྱེར་ཡོད་རེད། རྒྱུན་ལས་ཀྱི་ལོ་ཚད་དེ་ལོ་གསུམ་གསུམ་དུས་སུ་རེད། དེ་འཁྱེར་བྱས་ནས་ལས་དོན་ཐོག་མ་དེ་2015ལོ་ཟླ་བ་3པའི་ཚེས་པ་10ཉིན་མཁན་གྱི་བོད་མིའི་རང་དབང་སྒེར་ལངས་ཐེངས་56པ་དེ་རེད། དེ་ང་ཚོ་འཇར་མ་ནི་གི་ས་གནས་ཁག་དྲུག་གི་ནང་ལོགས་ལ་དུས་སུ་ད་ས་གནས་སོ་སོ་གི་དུས་སུ་རྒྱུན་ལས་དང་དེ་ཚོ་གི་འགན་འཁྱེར་བྱས་ནས་གསུམ་བཅུ་དུས་དྲན་དེ་དུས་སུ་ཡག་ཐག་ཆོད་ཅིག་སྲུང་བརྩི་ཞུས་ཡོད་ཟེར་ནས་དེ་སྙན་སེང་ཞུ་ཡ་གཅིག་ཡིན། ཨ་ནི་དེའི་རྗེས་ལ་ད་ང་ཚོ་2015ཟླ་བ་3པའི་ཚེས་པ་14ཉིན་མཁན་གྱི་ཡུ་རོབ་བོད་དོན་ལས་འགུལ་ཆེན་མོ་དེ་རེད། དེ་ཧྥ་རན་སི་རྒྱལ་ས་པེ་རི་སི་ལ་དུས་སུ་དེ་སྤེལ་ཡོད་རེད། དེའི་གི་རྒྱུན་ལས་གོ་སྒྲིག་ཚོགས་ཆུང་གི་ནང་ལ་རྒྱ་བོད་བོད་རིགས་ཚོགས་པ་ཡོད་པ་དང་། ད་ག་ནང་བཞིན་གྱི་ ད་འཇར་མན་དེ་ས་ཆ་ཐག་རིང་པོ་ཡིན་མིན་ལ་མ་ལྟོས་པར་སྐབས་དེ་དུས་ང་ཚོ་འཇར་མ་ནི་གི་ནང་ནས་ཕར་བོད་པ་300་ལྷག་ཙམ་འདུག་སེ་མཉམ་ཞུགས་བྱེད་ཐུབ་པ་བྱུང་ཡོད་ཟེར་ནས་དེ་སྙན་སེང་ཞུ་ཡ་གཅིག་ཡིན། དེ་ནས་2015་ཟླ་བ་4་པའི་ཚེས་པ་7་ཉིན་ཀ་དེ་ལ་བོད་ཀྱི་ཆབ་སྲིད་བཙོན་པ་གྲགས་ཅན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རྒྱ་ནག་གི་བཙོན་འོག་ཏུ་ཚུད་ནས་ལོ་12་འཁོར་བའི་ཉིན་མོ་དེ་ང་ཚོས་འཇར་མན་གྱི་གྲོང་ཁྱེར་བོན་ནང་ལོགས་ལ་ཨ་ནི་ཁོང་གློད་གྲོལ་ཡོང་བའི་ཆེད་དུ་ལས་འགུལ་གཞི་རྒྱ་ཆེན་པོ་ཅིག་སྤེལ་ཐུབ་པ་བྱུང་ཡོད། དེ་ནས་2015་ཟླ་བ་5་པའི་ཚེས་པ་17་ཉིན་ཀ་དེ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀོད་ཁྱབ་ལྟར་ང་ཚོ་རྒྱ་སྒོ་བོད་རིགས་ཚོགས་པའི་ངོས་ནས་གྲོང་ཁྱེར་ཧྥ་རན་ཧྥོར་ལ་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་སྲུང་བརྩི་དང་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མས་གཙོས་པའི་བོད་ནང་གི་ཆབ་སྲིད་བཙོན་པ་གློད་གྲོལ་དགོས་པའི་ལས་འགུལ་ཤུགས་ཆེན་པོ་འདུག་སེ་སྤེལ་ཐུབ་པ་བྱུང་ཡོད་ཟེར་ནས་སྙན་སེང་ཞུ་ཡ་དེ་ཡིན། དེ་ནས་2015་ཟླ་བ་7་པའི་ཚེས་པ་13་ཉིན་ཀ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ལ་ཕེབས་པའི་སྐུའི་འཁྲུངས་སྐར་དེ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ནས་གྲོང་ཁྱེར་ཧྥ་རན་ཧྥོར་ལ་འདུག་སེ་སྲུང་བརྩི་གཟབ་རྒྱས་ཞུ་ཡ་གི་སྐལ་བཟང་གོ་སྐབས་འདུག་སེ་བྱུང་ཡོད་རེད། དེ་ཡིན་ན་ཡང་ད་རྒྱ་སྒོ་བོད་རིགས་ཚོགས་པ་བཙུགས་བྱས་ནས་ད་ལྟ་བར་དུ་ང་ཚོ་ལས་དོན་གྱི་ནང་ནས་སྐལ་བ་བཟང་ཤོས་གཅིག་དང་གྲུབ་འབྲས་ཡག་ཤོས་གཅིག་ལ་འདུག་སེ་ངོས་འཛིན་ཞུ་བསྡད་ཀྱི་ཡོད། ད་ག་ནང་བཞིན་གྱི་སྤྱི་ལོ་2015་ཟླ་བ་8་པའི་ནང་ལོགས་ལ་ང་ཚོ་བཙན་བྱོལ་བོད་མིའི་དྭང་བླངས་དཔྱ་དངུལ་ལག་དེབ་དང་འབྲེལ་བའི་ཐོག་ལ་སྐུ་ངོ་དོན་གཅོད་དངོས་གྲུབ་རྡོ་རྗེ་མཆོག་ང་ཚོ་གདན་ཞུ་བྱས་བྱས་ནས་འཇར་མན་གྱི་ས་གནས་ཁག་ལྔའི་ནང་ལ་འདུག་སེ་ཕེབས་ནས་བོད་མི་དེ་ཚོ་ད་ཅིག་ལག་དེབ་གསར་བཟོ་བྱེད་ཡ་དང་བོད་ལྭ་མིང་བསྒྱུར་ནོར་བཅོས་འོ་དེ་ཚོ་ད་ལོ་མང་པོའི་རིང་ལ་དཀའ་ངལ་འཕྲད་བསྡད་པ་དེ་ཚོ་ཨ་ནི་ང་ཚོ་ག་ལ་གང་འཚམ་ཡག་པོ་སེལ་ཐུབ་པ་བྱུང་ཡོད། ཨ་ནི་དེའི་ནང་ནས་ད་ང་ཚོ་ཅིག་ས་གནས་ཁག་ཚང་མ་ནས་སྐབས་དེ་དུས་ཡུ་རོ་ཁྲི་བཞི་ལྷག་ཙམ་འདུག་སེ་སྐུ་ངོ་དོན་གཅོད་བརྒྱུད་བྱས་ནས་དབུས་བོད་མིའི་སྒྲིག་འཛུགས་ལ་ཡ་འདུག་སེ་ཕུལ་ཐུབ་པ་བྱུང་ཡོད་ཟེར་ནས་དེ་ཞུ་ཡ་གཅིག་ཡིན། དེ་ནས་2015་ཟླ་བ་10་པའི་ཚེས་པ་18་ཉིན་ཀ་དེ་ལ་ང་ཚོ་བོན་གྱི་གྲོང་ཁྱེར་གྱི་ལོ་འཁོར་གྱི་རྐང་རྒྱུག་འགྲན་བསྡུར་ནང་ལོགས་ལ་བོད་པ་16་ན་གཞོན་16་འདུག་སེ་བོད་དོན་ཁྱབ་བསྒྲགས་ཀྱི་ཆེད་དུ་འདུག་སེ་འགྲན་བསྡུར་ནང་ལ་མཉམ་ཞུགས་བྱེད་ཐུབ་པ་བྱུང་ཡོད། ད་ག་ནང་བཞིན་གྱི་སྤྱི་ལོ་2015་ཟླ་བ་10་པའི་ཚེས་18་ཉིན་ཀ་དེ་ལ་འཇར་མན་གྱི་ས་གནས་ཁག་ལྔའི་ནང་ལ་ད་ང་ཚོ་སྲིད་སྤྱི་གཉིས་ཀ་གི་འོས་བསྡུ་དེ་སྔོན་འགྲོའི་འོས་བསྡུ་དེ་གནང་ཡོད་རེད། སྐབས་དེ་དུས་ད་འཇར་མན་གྱི་ནང་ལོགས་ལ་འོས་ཤོག་གི་ཆ་ཤས་ལེན་མཁན་ལ་ཆ་བཞག་ཡིན་ན་ཡང་སྔོན་མ་གི་སྐབས་དང་བསྡུར་ཡིན་ན་ལྡབ་གསུམ་ལ་འདུག་སེ་མང་དུ་ཕྱིན་ཡོད་ཟེར་ནས་དེ་སྙན་སེང་ཞུ་ཡ་གཅིག་ཡིན། ད་ག་ནང་བཞིན་གྱི་2016་ཟླ་བ་3་པའི་ཚེས་10་ཉིན་ཀ་གི་བོད་མིའི་རང་དབང་སྒེར་ལངས་ཐེངས་57་པ་དེ་ལྗང་ཁུ་བོད་རིགས་ཚོགས་པ་དང་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཀ་ཟུང་འབྲེལ་གྱི་ཐོག་ནས་འཇར་མན་གྱི་རྒྱལ་ས་སྦེར་ལིན་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་ངོ་རྒོལ་ཤུགས་ཆེན་པོ་འོ་འདུག་སེ་ལས་འགུལ་སྤེལ་ཐུབ་པ་བྱུང་ཡོད་ཟེར་ནས་དེ་ཞུ་ཡ་གཅིག་ཡིན། དེ་ནས་2016་ཟླ་བ་7་པའི་ཚེས་པ་6་ཉིན་ཀ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་81་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་དེ་ང་ཚོ་གྲོང་ཁྱེར་ཧམ་བུར་ལ་འདུག་སེ་སྲུང་བརྩི་བྱས་ཡོད་རེད། དེ་ཡིན་ན་ད་ང་ཚོ་ཅིག་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་ནང་བཞིན་གྱི་བོད་ཀྱི་ཅིག་རིག་གཞུང་དེ་མི་ཉམས་རྒྱུན་འཛིན་བྱེད་ཡག་ཆེད་དུ་ང་ཚོ་འཇར་མན་ས་གནས་ཁག་ལྔ་དྲུག་གི་ནང་ནས་འདུག་སེ་གཞས་སྣ་འགྲན་བསྡུར་དང་རྐྱང་གཞས་དང་འཁྲབ་གཞས་འགྲན་བསྡུར་དང་དེ་ལ་ཅིག་བྱ་དགའ་སྤྲད་ཡ་ད་འདུག་སེ་གནང་ཡོད་ཟེར་ནས་ལས་བསྡོམས་སྙིང་བསྡུས་ཅིག་འདུག་སེ་ཡིན། ད་ཆོས་ཕྱོགས་ཀྱི་ཐོག་ནས་ཞུས་ཡིན་ན་ད་ང་ཚོ་འདི་ལ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ཐེངས་གཉིས་སུ་འདུག་སེ་ཆིབས་བསྒྱུར་གནང་ཡོད་རེད། སྐབས་དེ་དུས་ཆ་བཞག་ཡིན་ན་ང་ཚོ་བོད་པ་དེ་ཚོ་ལ་དམིགས་བསལ་གྱི་བཀའ་སློབ་ཞུ་ཡ་དང་འདུག་སེ་གོ་སྒྲིག་ཞུས་ཡོད། དཔལ་ལྡན་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག་འདུག་སེ་འདི་ལ་ཧྥ་རན་ཧྥོར་ལ་ཆིབས་བསྒྱུར་གནང་རེད། སྐབས་དེ་དུས་ང་ཚོ་བོད་རིགས་ཚོགས་པའི་ངོས་ནས་ཚེ་དབང་དང་འདུག་སེ་འོ་དེ་ཞུ་ཡ་དང་འདུག་སེ་གོ་སྒྲིག་ཞུས་ཡོད་ཟེར་ནས་སྙན་སེང་མདོར་བསྡུས་ཞུ་ཡ་གཅིག་འདུག་སེ་ཡིན། དེ་ནས་ད་ལྟ་ང་ཚོ་ལས་བསྡོམས་ཀྱི་ནང་ལོགས་ནས་མང་ཆེ་ཤོས་ཀྱིས་སྐུ་ངོ་དོན་གཅོད་དང་འབྲེལ་བ་ཆགས་བསྡད་ཡོད་རེད། ལོ་སྔོན་མ་གི་ང་ཚོ་གྱ་སྟོན་གྱི་སྐབས་ཡིན་ན་རེད། ད་ནང་བཞིན་གྱི་ཅིག་དྭང་བླངས་དཔྱ་དངུལ་ལག་དེབ་དང་འབྲེལ་བའི་སྐོར་ལ་ཡིན་ན་རེད། འདི་ཚོ་མང་པོ་ཅིག་སྐུ་ངོ་དོན་གཅོད་མཆོག་གི་བཀའ་སློབ་ལམ་སྟོན་གྱི་འོག་ལ་འདུག་སེ་གྲུབ་འབྲས་ཡག་པོ་བྱུང་བཞག་པ་ཅིག་ཆགས་བསྡད་ཀྱི་ཡོད། སྐུ་ངོ་དོན་གཅོད་མཆོག་ཡིན་ན་ཡང་ད་ང་ཚོ་དོན་གཅོད་ལ་ཕེབས་བྱས་ནས་ད་ལྟ་བར་དུ་ཅིག་གཤམ་འོག་གི་བོད་རིགས་ཚོགས་པ་ཁག་ལ་ཅིག་འབྲེལ་བ་གནང་སྟངས་རེད། ད་ག་ནང་བཞིན་མི་མང་བར་དུ་ལ་འབྲེལ་བ་གནང་སྟངས་རེད། དེ་ཚོ་ཧ་ཅང་གི་སྔར་དང་མ་འདྲ་བ་གི་འདུག་སེ་ཡག་པོ་ཡོད་ཟེར་ནས། དེ་རིང་གོ་སྐབས་འདི་བརྒྱུད་ནས་སྐུ་ངོ་དོན་གཅོད་མཆོག་ལ་ཡང་ཐུགས་རྗེ་ཆེ་ཟེར་ནས་འོ་འདུག་སེ་ཞུ་ཡ་ཡིན། དེ་ནས་ད་མང་པོ་ཞུ་མི་དགོས་ཐོག་ནས་མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཡག་གི་ཐོག་ལ་དགོངས་པ་གང་ཡོད་པ་དེ་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་།